ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་1ཉིན་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ག་ཆགས་ཀྱི་འདུག་ལབ་ན། ད་དེ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ཨི་རན་ཨི་ཛི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ག་ད་ཅིག་དམག་འཁྲུག་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ད་ཅིག་སྐད་ཆ་ཅིག་ག་བཤད་ན། ད་དེ་ཡང་ད་ལྟའི་ཆར་ད་ཨ་རི་དང་ཨ་ནི་ཨི་རན་ཨི་ཛི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ག་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཡིན་ན་རེད་ག་ད་ཅིག་གནས་ཚུལ་ཛ་དྲག་པོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ག་ད་ཅིག་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་ཨི་རན་དེར་ད་ཅིག་ཆེད་དཔོན་ཡང་མིན་ན་ཨ་ནི་ཨི་རན་དེར་ད་ཅིག་མི་དབང་ཆ་ཆེ་ཤོས་ཡང་མིན་ན་ཨ་ནི་ཨི་རན་དེར་ད་ཅིག་མི་གལ་ཆེ་ཤོས་ནང་ཆེ་ཤོས་དེ་ད་ཆེད་དཔོན་ཨ་ཧེ་ཏོ་ལ་ཁ་མི་ནི་དེ་ཨ་ནི་ཤི་ཚར་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཡང་མིན་ན་ད་ཁ་སང་ཚེས་28ཀྱི་དེར་ད་ཅིག་ཨི་ཛི་རལ་གྱི་དེར་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ཨི་རན་གྱི་ཆེད་དཔོན་ཨ་ཧེ་ཏོ་ལ་ཁ་མི་ནི་དེ་ཨ་ནི་བསད་ཚར་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བྱེད་སྐབས་སུ་དེའི་སྐབས་སུ་ད་དེ་གནས་ཚུལ་དེ་ལམ་སང་གཏན་འཁེལ་བྱེད་ཐུབ་ཀྱི་མི་འདུག་ད་དེ་ག་རེ་ཟེར་ན། ཁོ་གཉིས་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་དེར་ད་ཅིག་ཤི་ཚར་ཡོད། དེ་འདྲའི་གང་ལྟར་བས་དཔང་རྟགས་སོགས་ཅིག་ལམ་སང་གས་རག་གི་མི་འདུག་དཔེར་ན་དེའི་སྐབས་སུ་ད་བས་གླེང་སློང་སོགས་ལ་ག་རེ་བྱེད་འདུག་ལབ་ན། ད་ཁ་ཤས་ལ་བྱས་ན་བས་དེ་ཨ་ཧེ་ཏོ་ལ་ཁ་མི་ནི་བསད་ཚར་ཟེར། ཡང་མིན་ན་ཁ་ཤས་ལ་ཁོ་ལ་བས་དེ་རྨས་སྐྱོན་ཞེད་སྣང་ཚ་བོ་ཞེ་པོ་ཞིག་ཕོག་ཡང་ཁ་ཤས་ལ་ན་ཁོ་ས་ཆ་གཞན་པ་ལ་ཉེན་གཡོལ་ལ་འགྲོ་ལ་འདི་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་མང་པོ་བརྒྱབ་བྱས་དེའི་སྐབས་སུ་ལམ་སང་གཏན་འཁེལ་བྱེད་ཐུབ་ཀྱི་མི་འདུག་བ། ད་ཡིན་ན་དེ་རིང་དེ་ད་སྤྱི་ཟླ་3པའི་ཚེས་1དེ་རིང་དེ་ད་གཟའ་ཉི་མ་དེར་ད་ཅིག་ཞོགས་པ་ནང་ལ་ཨ་ནི་ཨི་རན་ཁོ་རང་ངོས་ནས་ད་དེ་དེ་ད་ཆེད་དཔོན་དེ་ཤི་ཚར་ཡོད། དེ་འདྲ་གང་ལྟར་བས་གཏན་འཁེལ་བྱས་འདུག་བ། ད་དེ་ཡང་གཏན་འཁེལ་དེ་ད་ཨི་རན་གྱི་དེར་ད་ཅིག་གཞུང་གི་གསར་ཁང་ནང་མ་དེ་ཅིག་ད་གང་ལྟར་གསར་འགོད་པ་ཚོ་ཐོན་བྱས་ཨ་ནི་དེ་གང་ལྟར་གཏན་འཁེལ་བྱས་འདུག་བས་དེ་ཁོ་ཚོ་གཏན་འཁེལ་བྱེད་སྐབས་སུ་ཁོ་ཚོ་བས་དེ་ངུ་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ག་ཚད་དེ་ཨི་རན་གྱི་ཆེད་དཔོན་ཨ་ཧེ་ཏོ་ལ་ཁ་མི་ནི་དེ་ཨ་ནི་ཨི་ཛི་རལ་གྱིས་བསད་ཚར་ཡོད་བ། ཡང་མིན་ན་ཨ་ནི་ད་གང་ལྟར་ཅིག་ཤི་ཚར་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་བྱ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལན་དེ་ད་ཨི་ཛི་རལ་དང་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ཐོག་ནས་གང་ལྟར་ཅིག་བཙན་འཛུལ་བྱས་ཏེ་བས་དེ་ཧང་སང་གང་ལྟར་ཞེད་སྣང་ཚ་བོ་ཡང་མིན་ན་ཨ་ནི་ལོ་རྒྱུས་ནང་ལ་སྐད་གས་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་ཅིག་གང་ལྟར་ཅིག་རེད་འདུག་བ། ད་འདི་ག་རེ་ཟེར་ན་ད་ཨི་རན་གྱི་ཆེད་དཔོན་ཨ་ཧེ་ཏོ་ལ་ཁ་མི་ནི་འདྲ་ཆ་མཚོན་པ་ན་ད་ག་སེ་མི་ཅིག་རྩ་བ་ཉིད་ནས་མ་རེད་བ། ཁོ་གི་གང་ལྟར་ད་ཅིག་ཨི་རན་ལ་རྒྱལ་ཁབ་ཁྱོན་ཡོངས་ད་གང་རྒྱལ་ཁབ་ཚང་མ་ཁོ་གི་སྟངས་འཛིན་འོག་ལ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་བས་དེ་1989ནས་ད་ད་ལོ་2026བར་དུ་ཁོ་གི་དབང་ཆ་ཟིན་སླེབས་རེད་བ། ཨ་ནི་ཁོ་མི་གཅིག་ཡོད་ར་གང་ལྟར་ཁོ་གི་བས་དེ་ཅིག་དབང་ཆ་ད་གང་ལྟར་ཁོ་གི་ཁ་ལོ་བས་ད་ཅིག་སྟངས་འཛིན་བྱས་ཏེ་ཧང་སང་གང་ལྟར་ཞེད་སྣང་ཚ་རོ། ད་དེ་འདྲའི་གང་ལྟར་མི་གལ་ཆེ་བོ་ཅིག་ཨ་ནི་ཨ་རི་དང་ཨི་ཛི་རལ་གྱིས་བསད་དེ་ད། གང་ལྟར་ང་ཚོ་ད་འཛམ་གླིང་ཁོ་རང་ལོ་རྒྱུས་ནང་ལ་སྐད་ཀྱི་གནས་སྟངས་ཅིག་འདུག་འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་གང་ལྟར་ད་ད་ལན་དེ་ད་ཨི་ཛི་རལ་དང་ཨ་རི་གི་དེ་རེད་ད་ཅིག་གང་ལྟར་དྲག་པོའི་བཙན་འཛུལ་དང་ལ་འགྱུར་བ་གལ་ཆེ་ཤོས་དང་ནི་ཆེ་ཤོས་ཅིག་ཨ་ནི་ད་དེ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཁ་སང་ཨི་ཛི་རལ་དང་ནི་ཨ་རི་གི་གཏོར་སྐྱོན་ནང་ལ་ཨ་ནི་ཨི་རན་དེ་རེད་ད་ཅིག་ཆེད་དཔོན་ཨ་ཧེ་ཏོ་ལ་ཁ་མི་ནི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་དམག་དཔོན་གལ་ཆེ་ཞེ་པོ་གཉིས་ཅིག་གང་ལྟར་བསད་འདུག་བ། ད་དེ་ཡང་དང་པོ་དེ་ལ་གཅིག་ད་ཨི་རན་གསར་བརྗེ་གི་དེ་རེད་ད་ཅིག་དམག་དཔོན་དེ་མཉམ་དུ་ད་དུང་ད་ལྟ་ཞྭ་མ་ཞིག་བར་ཅིག་ད་ཨི་རན་དེར་ད་ཅིག་བདེ་སྲུང་དང་འབྲེལ་བའི་དེ་འདྲའི་གང་ལྟར་བས་དམག་དཔོན་ཅིག་རེད་འདུག་ཨ་ནི་དམིགས་སུ་བཀར་ཅིག་ད་དེ་གི་དམག་དཔོན་ཚོ་ད་ནིང་ད་ལྟ་ཨི་ཛི་རལ་དང་ཡང་ཨི་རན་གཉིས་བར་ལ་ད་ཉི་མ་12ཀྱི་དམག་རྒྱབ། ད་དེའི་དམག་རྒྱབ་སྐབས་སུ་ཨི་ཛི་རལ་གྱི་ཞེ་པོ་ཅིག་བས་དེ་འདིར་ནི་དེ་ཚོ་བསད་ཤོར་ཡང་དེའི་སྐབས་སུ་བསད་ཐུབ་མི་འདུག་གང་ལྟར་ཁོང་ཚོ་ཐར་འདུག་བ། ད་ཡིན་ན་ད་ལན་གང་ལྟར་དེའི་གང་ལྟར་ད་མི་གལ་ཆེ་བོ་གཉིས་དེ་ཨ་ནི་བསད་ཚར་ཡོད། དེ་རེད་གང་ལྟར་བས། གནས་ཚུལ་ཨ་ནི་དེ་ཙམ་མ་ཡིན་པ་ད་དུང་དེ་ད་གང་ལྟར་དམག་དཔོན་གལ་ཆེ་ལྟར་བསད་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་གཅིག་རེད་ཤག་ད་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་གང་ལྟར་ཨ་རི་དང་ཨི་ཛི་རལ་གྱི་གང་ལྟར་གཏོར་སྐྱོན་དེ་ད་ད་ག་སེ་བས་དེ་རྩ་བ་ཉིད་རེད་མི་འདུག་དེ་བས་དེ་འཆར་གཞི་ཞེ་པོ་བཏིང་བ་ཨ་ནི་བས་དེ་གྲ་སྒྲིག་ཞེ་པོ་ཡང་མ་ཐབས་ཇུས་ཞེ་པོ་ཞིག་བཏིང་བྱས་གཏོར་སྐྱོན་ད་གསལ་པོ་གསལ་རྐྱང་རེད་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ཨ་རི་དང་ཨི་ཛི་རལ་གྱི་གང་ལྟར་གཏོར་སྐྱོན་དེ་བཏང་ཡི་སྐབས་སུ་ཨ་ནི་ཁོ་གཉིས་གང་ལྟར་ཅིག་གཏོར་སྐྱོན་བཏང་སྟངས་སྒང་ཏོག་ཙམ་ལོགས་ཀ་ཞིག་སླེབས་བསྡད་འདུག་བ། ད་དེ་ག་རེ་ཟེར་ན། ཨི་ཛི་རལ་གྱི་གཏོར་སྐྱོན་བཏང་སྐབས་སུ་དེར་ས་གཙོ་བོ་དེ་ད་ཨི་རན་གྱི་མི་གལ་ཆེ་འགོ་ཁྲིད་གལ་ཆེ་ཡང་མིན་ན་ད་གང་ལྟར་ཅིག་གང་ལྟར་ད་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་གཞུང་གི་མི་གལ་ཆེ་དེར་ནི་གཏོར་སྐྱོན་བཏང་འདུག་བ། ཨ་ནི་དེ་མཉམ་དུ་ ཨ་རིས་ག་པར་གཏོར་རྒྱུ་ད་འདི་ད་ལྟ་ཨི་རན་གྱི་དམག་སྒར་གལ་ཆེ་བོ་རེད། ཨ་ནི་འདི་གི་མཉམ་དུ་མཚོན་ཆ་བཞག་ས་ཡིན་ནའང་རེད། ཨ་ནི་ད་གང་ལྟར་མེ་ཤུགས་འཕུར་མདའ་རྡུལ་ཕྲན་ཚོ་འབྲེལ་བ་ཡོད་དེ་ཚོ་སྒང་ལ་འདི་ནས་ཨ་རིས་གཏོར་སྐྱོན་བཏང་འདུག་ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ཁ་སང་གི་ད་ཅིག་གཏོར་སྐྱོན་ནང་ལ་གང་ལྟར་ཏེ་གང་ལྟར་ལོགས་ཀ་ལས་ཡས་མས་ཁ་ལོ་ད་ཅིག་གང་ལྟར་དེ་གང་ལྟར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་སེ་སྒང་ལ་ཏེ་གང་ལྟར་ཨི་ཟི་རལ་གྱི་དོ་སྣང་མང་ང་ཡས་མས་ཁ་ལོ་ཁོང་ཚོ་ལ་ཏེ་སེ་ད་དེ་གང་ལྟར་གནས་ཚུལ་དེ་མང་ང་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་ད་དེ་ཡང་སྤྱིར་བཏང་ཨི་རན་གྱི་མི་གལ་ཆེ་བོ་ཡིན་ནའང་རེད། ཨ་ནི་མི་ཨི་རན་གྱི་དེར་ད་ཅིག་དམག་དཔོན་དང་ཚན་རིག་པ་ཚོ་སྒང་ལ་ད་ཨི་ཟི་རལ་གྱི་ཞེ་པོ་ཅིག་དོ་སྣང་དེ་ཚོ་སྒང་ལ་ཞེ་པོ་ཅིག་བྱས་ཏེ་ཁོ་ལྟ་བསྡད་ཡོད་རེད། ད་གང་ལྟར་ཁོ་ད་ལན་གྱི་དམག་ཙམ་མ་ཡིན་པ་གང་ལྟར་སྔོན་མ་རང་ནས་ལྟ་བསྡད་ཡོད་རེད། ད་དཔེར་ན་ཁ་སང་ན་ནིང་ད་ལྟ་ཉི་མ་12་དམག་སུ་ནང་ལ་ད་ལྟ་ཨི་ཟི་རལ་ངོས་དེར་ད་ཅིག་ཨི་རན་མཐོ་རིམ་དམག་དཔོན་དང་ཚན་རིག་པ་དེ་བསད་ཡོད་སྐབས་སུ་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་མི་ཚོ་ཧང་སང་ཤག་ལ། ད་དེ་ད་ཨི་ཟི་རལ་ག་འདྲ་སེ་འགོ་ཚུགས་ལ་ད་ཁོ་ཚོ་ཧ་གོ་མེད་ལ་དེ་ཚོ་ཚན་རིག་འོ་ད་དེ་རང་ད་གང་ད་ལན་ཡང་ཨི་ཟི་རལ་གྱི་ག་ལ་གང་འཚམ་ཞེད་སྣང་ཚ་བོ་བྱས་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཁ་སང་ཚེས་28་ཀྱི་ད་ཨི་ཟི་རལ་དང་ཨ་རི་གི་གང་ལྟར་དྲག་པོའི་ལས་འགུལ་དང་། ད་དེ་སྔོན་གྱི་དྲག་པོའི་ལས་འགུལ་དང་མ་འདྲ་བ་ཏོག་ཙམ་གང་ལྟར་ལོགས་ཀ་ཅིག་སྤེལ་འདུག་ཨ། ད་དེ་ག་རེ་ཟེར་ན་དེ་སྔོན་ལ་དཔེར་ན་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་ད་2025་དམག་ནང་གང་ལྟར་ཅིག་དྲག་པོའི་ལས་འགུལ་སྐབས་སུ་གང་ལྟར་ཁོ་ཚོ་དྲག་པོའི་ལས་འགུལ་མང་ཆེ་བ་མཚན་དཀྱིལ་མ་ལ་སྤེལ་ཡིན་པ། མཚན་ལ་མ་གཏོགས་ཉིན་གུང་དང་ཞོགས་པ་ཚོ་ལ་ཁོ་ཚོ་དེ་འདྲའི་གི་ལས་འགུལ་སྤེལ་མེད་པ། ཨ་ནི་དེ་མཉམ་དུ་ད་ཁ་སང་དུ་ཨ་རི་གིས་དེར་ད་ཅིག་ཝེ་ནེ་ཛུ་ལ་ནང་ལ་ད་ཅིག་དྲག་པོའི་ལས་འགུལ་སྤེལ་སྐབས་སུ་མཚན་དཀྱིལ་མ་ལ་སྤེལ་མ་གཏོགས་ཉིན་གུང་ད་དེ་ར་གས་འགྲོ་མེད་པ། ཡིན་ན་ད་ལན་ཨི་རན་ནང་ལ་ཉིན་མོ་ཁོ་ཚོ་འགྲོ་འདུག་ད་དེ་འགྲོ་ཡ་དེ་གལ་ཆེ་རུ་ད་དེ་འགྲོ་ཡ་གལ་ཆེ་རུ་སོང་ན་ད་ཉིན་གུང་སུ་དྲག་པོའི་ལས་འགུལ་སྤེལ་ལ་ཉེ་དེ་ཨི་རན་གྱི་ད་མཐོ་རིམ་འགོ་ཁྲིད་དང་གང་ལྟར་དམག་དཔོན་ཚོ་དེ་འདྲས་ཀྱི་ད་ཅིག་ཁོ་ཚོ་ལ་དེ་ཅིག་སླེབས་ཀྱི་མ་རེད། ད་དེ་འདྲ་ད་ཕལ་ཆེར་བྱེད་ས་མ་རེད་བསམ་གྱི་རེད། ཁ་སང་ད་ལྟ་བར་དུ་མཚན་མོ་རྐྱང་ལས་རོགས་དེ་འདྲ་སོང་ཙང་ད་ཁ་སང་ཨ་ཧེ་ཏོ་ལ་ཁ་མི་ནི་དང་ཁོ་ཚོ་བསད་ཐུབ་པའི་གི་དེ་ཚོ་ཡང་དེ་གང་ལྟར་འཆར་གཞི་དང་ཐབས་ཇུས་དེ་ཚོ་ལ་བརྟེན་ནས་བྱུང་ལ། ད་གང་ལྟར་དེ་ཐབས་ཇུས་དེ་ཚོ་ལོགས་ཀ་བཏིང་འདུག་ད་ལྟ་ཁ་སང་ཨི་རན་དང་ཨི་ཟི་རལ་གྱི་གཏོར་སྐྱོན་དང་སྐབས་སུ་ཞོགས་པ་རེད་འདུག་ད་གང་ལྟར་ཞོགས་པ་ཕལ་ཆེར་ཆུ་ཚོད་8་པ་9་པ་ལ་སྐབས་སུ་ད་ཉི་མ་ཚང་མ་ཤར་ཚར་བ། འོ་དེ་འདྲའི་སྐབས་སུ་གང་ལྟར་གཏོར་སྐྱོན་དང་སྐབས་སུ་ད་དེ་ཡང་ཐབས་ཇུས་ལོགས་ཀ་ཞེ་པོ་ཞིག་བཏིང་རུ་བ། ག་ཟེར་ན། དཔེར་ན་ན་ནིང་ད་ལྟ་སྲིད་འཛིན་ཊམ་གྱིས་ཨི་རན་གཏོར་སྐྱོན་དང་སྐབས་སུ་ཐབས་ཇུས་ག་རེ་ཟེར་ན་ད་བདུན་ཕྲག་གཅིག་གི་ནང་ལ་ད་དེ་གནས་ཚུལ་ཐག་བཅད་ཡམ་བདུན་ཕྲག་གཅིག་ནང་ལ་ཁོ་གཉིས་གྲོས་བསྡུར་བྱས་དེ་རིང་སྐད་ཆ་བཤད་གིན་བཤད་གིན་ལ་དེ་གི་མཚན་དཀྱིལ་མ་ལ་ཨ་རི་གིས་གཏོར་སྐྱོན་བཏང་རུ་བ། འོ་དེ་ནང་ད་ཡང་ད་ལན་འདི་སང་ད་གཏོར་སྐྱོན་དེ་ལོགས་ཀ་སོར་ཡིན་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་ཁ་སང་ད་ཨ་ཡེ་ཏོ་ལ་ཁ་མེ་ནི་ཤི་ཚར་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡང་ག་ལ་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ནའི་ག་ལ་ད་ཅིག་ཡི་གེ་རིང་པོ་ཅིག་ག་རེ་བྲིས་ཤག་ལབ་ན་ད་དེ་ག་ད་ད་འཛམ་གླིང་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་ཞེད་སྣང་ཚ་ཤོས་མི་གདུག་རྩུབ་ཆེ་ཤོས་ཡང་མིན་ན་ག་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་གདུག་རྩུབ་ཆེ་ཤོས་ཅིག་ད་ཤི་ཚར། ཨ་ནི་དེ་ཤི་ཚར་ཡ་དེ་རྦད་དེ་ཨི་རན་མི་མང་ལ་ད་ཅིག་ཕན་ཐོགས་པ་དང་གང་ལྟར་ཁོང་ཚོ་གི་དགའ་སྐྱེད་ཙམ་མ་ཡིན་པ་ཨ་ནི་ཨ་རིའི་མི་མང་གི་གང་ལྟར་དགའ་སྐྱེད་ཅིག་རེད། སོ་དེ་འདྲ་སོང་ཙང་དེ་འདྲའི་མི་གང་ལྟར་ཞེད་སྣང་ཚ་དེ་སེལ་དེ་རྦད་དེ་ད་གང་ལྟར་ཨ་རི་དང་གང་ལྟར་ཨི་རན་མི་མང་གཉིས་ཆ་ལ་གང་ལྟར་རྒྱལ་ཁ་ཞེ་པོ་ཅིག་རེད་ལབ་ནས་དེ་འདྲའི་ཡི་གེ་བྲིས། ཨ་ནི་དེ་མཉམ་དུ་དུང་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་ཡི་གེ་གལ་ཆེ་བོ་ཅིག་ག་རེ་བྲིས་ཤག་ལབ་ན་ད་འདི་གང་ལྟར་ཁ་སང་ཨི་ཟི་རལ་དང་ཨ་རི་གི་གཏོར་སྐྱོན་ཞེ་པོ་བཏང་སྐབས་སུ་ཨ་ནི་ད་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གསར་བརྗེ་དམག་མི་ཡིན་ན་རེད། གང་ལྟར་ཉེན་རྟོག་པ་མང་པོ་ཞིག་ངོས་ནས་ཨ་ནི་རྦད་དེ་ཚུར་འཛིང་ཡའི་འདོད་པ་དེ་རྩ་བ་ནས་བྱེད་ཀྱི་མི་འདུག་ཟེར། ད་དུང་གང་ལྟར་ཁོང་ཚོ་ཡིས་ད་ཐར་པ་བཏང་རོགས་བྱེད་ཐོག་དོན་འདི་གང་ལྟར་ད་རྣམ་འགྱུར་ཞེ་པོ་བསྟན་གྱི་འདུག་ཟེར། ད་ཡིན་ན་དེ་ཡང་དེ་ག་ཚོད་བདེན་པ་མིན་གསལ་པོ་ཡོད་མ་རེད། ད་ཡིན་ན་གང་ལྟར་དེ་འདྲའི་ཡི་གེ་བྲིས་ཆོག་དེ་འདྲ་སོང་ཙང་ཨ་ནི་ད་དེ་ཡག་པོ་རེད་ཟེར། ཨ་ནི་ག་ཚོད་ཁོང་ཚོ་གིས་ད་ཅིག་འཛིང་ངན་ཚོ་མཚམས་བཞག་ག་ད་གང་ལྟར་དེ་འདྲའི་ད་ཅིག་གང་ལྟར་གོ་བརྡ་སོགས་ལ་ཞི་བ་ན་དེ་ལ་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་བསམ་བློ་བཏང་ཡ་མ་གང་ལྟར་ཐར་པ་སོགས་བཏང་ཡ་མེད་དེ་འདྲའི་གང་ལྟར་དཔེ་ཡི་གེ་བྲིས། ཨ་ནི་དེ་གི་མཉམ་དུ་དུང་དུ་ད་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ད་ལྟ་ཟེར་ལ་ཁ་མེ་ནི་བསད་ཚར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཕ་གི་ནང་ལ་ཁོ་ཅིག་རྐུབ་བཀྱག་སོང་སྟོང་པ་ལྷག་དེ་འདྲ་སོང་ད་ད་ཨི་རན་མི་མང་གི་གོ་སྐབས་ཟེར་དེ་ཚོ་སླེབས་རེད། ད་ཁྱེད་ཚོ་གི་གང་ལྟར་གཞུང་དེ་ད་སེམས་གོ་ཐོག་དེ་འདྲའི་གང་ལྟར་ཡི་གེ་ཅིག་བྲིས་བྱས་ད་ཡིན་ན་དེ་ད་ལས་སླ་བོ་ད་གལ་ཡ་མ་ཡིན་ན་གང་ལྟར་སྲིད་འཛིན་ཊམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་ཅིག་བྱས། ད་ཡིན་ན་གང་ལྟར་ད་ལྟ་སྲིད་འཛིན་ཊམ་གྱི་ལབ་སྟངས་ལྟ་སྐབས་སུ་ད་ཁ་མེ་ནི་བསད་ཚར་རྗེས་ལ་ད་ག་ལ་གང་འཚམ་རྦད་དེ་སྟོང་པ་ཆགས་སོ་རུ་རེད་འདུག་ཡིན་ན་ད་དེ་འདྲ་རང་ད་ཡིན་ས་མ་རེད། ད་སྤྱིར་བཏང་ད་དེ་འདྲ་སྲིད་འཛིན་ཊམ་ཡང་དེ་འདྲ་ཏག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 ་དེ་རང་ད་ག་ལབ་མི་འདུག་ད་དཔེ་ཐུང་དེ་ད་སྲིད་འཛིན་ཊམ་ག་ལ་ཆ་ལབ་ན་ད་ཁ་མེ་ནི་བསད་ཚར་བ་ནས་ད་རུང་གང་ལྟར་ཕའི་སྟོང་པ་ལྷག་ཡོད་ད་རུང་གང་ལྟར་ཕའི་ནང་ལ་ཅིག་སྒྲོམ་གཞི་ཅིག་བསྡད་རོགས། དེ་འདྲ་སོང་ཙང་ནི་སྒྲོམ་གཞི་དེ་ད་རུང་རྩ་མེད་བཟོ་ཆེད་དུ་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་དྲག་པོའི་ལས་འགུལ་དེ་ད་རུང་མུ་མཐུད་སྤེལ་གྱི་རེད་ལབ་ནས་དེ་འདྲའི་གང་ལྟར་དཔེ་ད་ཡི་གེ་ཅིག་བྲིས་ཤག་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་གང་ལྟར་ཁ་མེ་ནི་དང་གང་ལྟར་ཁ་མེ་ནི་འབྲེལ་བ་རྒྱུ་མི་གལ་ཆེ་བསད་ཚར་ཡོད་པ་ཡིན་ན་གང་ལྟར་ཨི་རན་ངོས་ནས་ད་རུང་ལས་སླ་བོ་ནི་གང་ལྟར་ཁོང་ཚོ་གོ་བརྡ་ཞུས་མེད་ལབ་ཡིན་འདུག་དཔེར་ན་ད་ད་ལྟ་ཕལ་ཆེར་ཆུ་ཚོད་1-2་སྔོན་ལ་ཨ་ནི་ཨི་རན་རྦད་དེ་གསར་བརྗེ་དམག་མི་ངོས་ནས་འགོ་ནས་རྦད་དེ་ད་ཨ་རི་དང་ཨི་ཟི་རལ་ལ་རྦད་དེ་ཉེན་བརྡ་ཞུ་དང་ཉེན་བརྡ་ག་རེ་བཏང་སོང་ན་ད་གང་ལྟར་ཁོང་ཚོ་གི་ཁས་ལེན་ལོག་པ་ཡི་གི་ད་ཅིག་ཕེ་ ཅིག་འགོ་བཙུགས་ཡ་ད་དེ་འགོ་བཙུགས་ཡ་ད་ད་ལྟ་གཞི་ནས་འགོ་བཙུགས་ཡ་ཡིན་ཟེར། ད་རྡོག་རྡོག་ཞུ་ལ་ཁ་སང་ཚེས་22སོགས་ལ་ཁས་ལེན་དང་ཡ་ལན་ཚོ་ད་ག་ཟེར་རེད་ཟེར། ད་དེ་ལས་རྦད་དེ་ཞེད་སྣང་ཚོ་ད་ལྟ་ཡོང་གི་ཡོད་རེད་ལབ་ནས་དེ་འདྲའི་ཉེན་བརྡ་ཅིག་བཏང་ཞིག་ད་ཡིན་ན་ག་འདྲ་འདྲ་ཡོང་གི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ནི་གསར་བརྗེ་དམག་མི་ངོས་ནས་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཨི་རན་སྲིད་འཛིན་ངོས་ནས་རྦད་དེ་ཨ་རི་དང་ཨི་ཟི་རལ་ལ་ཞུ་ཉེན་བརྡ་བཏང་གི་འདུག་བ། ད་རྦད་དེ་ད་ཨི་རན་དེ་འདྲ་ད་ཅིག་ཆེད་དཔོན་དེ་འདྲ་བསད་དེ་ཁོང་ཚོས་རྦད་དེ་ད་རྦད་དེ་ཁ་ལོ་ད་མི་གཞི་ལས་འདས་པའི་ལས་ཀ་ཡང་མ་རེད། རྦད་དེ་ཁྲིམས་འགལ་གྱི་ལས་ཀ་རེད་ཟེར། འོ་དེ་འདྲ་སོང་ཙང་ད་དེ་ལན་ཞིག་མེད་པ་རྩ་བ་ནས་བཞག་གི་མ་རེད་ཟེར། དེ་ལ་དཔག་གང་ལྟར་100%གང་ལྟར་ཁས་ལེན་ཅིག་སློག་དགོས་རེད་ལབ་ནས་དེ་འདྲ་གང་ལྟར་ཉེན་བརྡ་ཅིག་ད་ལྟ་ཨི་རན་སྲིད་འཛིན་ངོས་ནས་གང་ལྟར་ཅིག་བཏང་བཞག་ད་དེ་གི་མཉམ་དུ་ད་ལྟ་ཁ་གསལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ད་དེ་ཨི་རན་གྱི་ཆེད་དཔོན་དེ་ད་ཤི་ཚར་རྗེས་ལ་ཁོ་གི་ཚབ་ལ་ཅིག་མི་ཅིག་ཡིན་གཅིག་གཅིག་དགོས་ཀྱི་རེད་བ། ད་ལྟ་ད་ཨིན་ཇི་སྐད་དུ་མ་སོང་ན་སུ་པི་རིམ་ལི་ཌར་ཡང་མ་རེད་འགོ་ཁྲིད་མཐོ་ཤོས་ཅིག་བདམས་དགོས་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་དེ་བདམས་ཡས་སྒང་ལ་ཨི་རན་ཁོ་རང་ནང་ལ་ད་ཅིག་འགྲོ་ལུགས་འགྲོ་སྟངས་ད་མང་པོ་ཞིག་ཡོད། ཡིན་ན་འགྲོ་ལུགས་འགྲོ་སྟངས་མང་པོ་ཡོད་བ། ཡིན་ན་ད་ལྟ་ཚེ་ལ་དེ་འདྲའི་གི་འགྲོ་ལུགས་འགྲོ་སྟངས་འགྲོ་ཐུབ་ཡ་ཡོད་མ་རེད། ད་ད་ལྟ་ཚེ་ལ་གནས་སྟངས་ཛ་དྲག་གང་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ཨ་ཡེ་ཏོ་ལ་ཁ་མེ་ནི་ཤི་ཚར་རྗེས་ལ་ཨ་ནི་ཁོ་གི་ཚབ་འདྲ་བོ་ཅིག་གང་ལྟར་ཕེབས་ད་ཨི་རན་གཞུང་ཡིན་ན་ཡང་དེ་ཨི་རན་རྒྱལ་ཁབ་དེ་བསྐྱངས་འོ། ད་དེ་བསྐྱངས་མཁན་དེ་ད་ལྟའི་ཆར་ད་ང་ཚོ་ཁ་ལོ་ད་ཅིག་དཔེ་ན་ལ་གང་ལྟར་མི་དང་གང་ལྟར་མི་སུ་གང་ལྟར་གལ་ཆེ་མི་གསུམ་གྱིས་བསྐྱངས་ཀྱི་འདུག་བ་རེད་བ། ད་དེ་དང་པོ་དེ་ཨི་རན་གྱི་སྲིད་འཛིན་རེད་བ། དེ་གི་མཉམ་དུ་ད་གཉིས་པ་དེ་ད་ལྟ་ག་ཟེར་འདི་དེ་རེད་ང་ཚོ་ཆིབ་ཇ་སི་ཊིས་རེད་བ། ད་ཆིབ་ཇ་སི་ཊིས་ལབ་སྐབས་སུ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མཐོ་ཤོས་དེ་རེད་བ། ཨ་ནི་དེ་གི་མཉམ་དུ་ད་གསུམ་པ་དེ་སུ་རེད་འདུག་ད་དེ་དེ་རེད་ང་ཚོ་ Guardian Council, Justice, Jurists from Guardian Council། ད་གྷར་ཌན་ཀའུན་སིལ་ལབ་མཁན་དེ་ཡང་ཏིག་ད་ལྟ་ཨི་རན་གྱི་ད་ང་ཚོ་ཅིག་གཞུང་གི་ཅིག་འགྲོ་སྟངས་བྱེད་རོགས་ང་ཚོ་ད་དཔེར་ན་ཨ་ཡེ་ཏོ་ལ་ཁ་མེ་ནི་བདམས་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ཡེ་ཏོ་ལ་ཁ་མེ་ནི་གི་འོག་ལ་འགོ་ཁྲིད་ག་རེ་ག་རེ་ཡོད་རེད། ཨ་ནི་དེ་བདམས་སྟངས་ད་དེ་ཡང་ཏིག་ཨི་རན་རྦད་ལོགས་ཀ་ཆགས་ཡོད་རེད། ད་དེ་ང་ཚོ་དམངས་གཙོ་དང་འདྲ་ཡ་སྐོར་ཡ་མ་སྤྱིར་བཏང་ཁོ་ཚོ་དམངས་གཙོ་བཟོ་འདྲ་ཅིག་ཡ་ཡར་དེ་ཡིན་ན་གང་ལྟར་ད་དེ་གང་ལྟར་དེ་དམངས་གཙོ་ད་དུ་རེ་ཡ་མེད། འོ་དེ་འདྲ་སོང་ད་དེ་འདྲས་གང་ལྟར་ད་སྒྲོམ་གཞི་ཅིག་ནང་ནས་ཡང་འགོ་ཁྲིད་ཅིག་བདམས་བྱས་ཨ་ནི་གང་ལྟར་ད། ཁོ་ཚོ་གསུམ་ངོས་ནས་ཨ་ནི་ད་ལྟའི་ཆར་ད་ཨི་རན་གཞུང་དང་ཨ་ནི་ག་ལོ་ད་ཅིག་འཛིན་སྐྱོང་བྱེད་ཀྱི་དེ་རེད་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་འདྲ་སོང་ད་གང་ལྟར་ད་ལྟ་རྩིས་ལ་གང་ལྟར་ཨ་ཡེ་ཏོ་ལ་ཁ་མེ་ནི་ཤི་ཚར་ཡོད་རེད། གང་ལྟར་ཨི་རན་ད་རུང་མུ་མཐུད་ཅིག་གང་ལྟར་བས་ད་ཅིག་ཏག་ཏག་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱེད་དུས་ཨ་ནི་དེ་གི་མཉམ་དུ་ད་ངས་སྔོན་ལ་ལབ་པ་ནང་ལྟར་ད་གང་ལྟར་ད་ལྟ་རྩིས་ལ་ཨ་ནི་ཨ་རི་དང་ཁ་ས་དེ་ཨི་ཟི་རལ་ཨི་རན་ཁོ་ཚོ་ཕན་ཚུན་བར་ལ་གཏོར་སྐྱོན་དང་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དཔེར་ན་དེང་དེ་ད་ཚེས་1་གི་ནང་ལ་ཨ་ནི་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ནང་ལ་ད་མུ་མཐུད་གང་ལྟར་ཨི་རན་གྱི་ཕལ་ཆེར་མེ་ཤུགས་འཕུར་མདའ་ཅིག་ཡོང་གི་ཡོད། མེ་ཤུགས་འཕུར་མདའ་ཡོང་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁ་སང་ཚོ་ད་ལྟ་དེ་ད་མཚོན་ཆ་བཀག་ཉར་མ་ལག་ཚོ་མུ་མཐུད་གང་ལྟར་བས་སྐད་རྒྱག་ག་དེ་འདྲས་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་དེ་ཡིན་ད་སྤྱིར་བཏང་ད་དེ་རིང་ད་ལྟ་ཨ་ཡེ་ཏོ་ལ་ཁ་མེ་ནི་ཤི་ཚར་རྗེས་ལ་ཨ་ནི་རྦད་དེ་ཨི་རན་གཞུང་གི་གསལ་བསྒྲགས་བྱས་ན་ད་ཉི་མ་40་དེ་རུ་མྱ་ངན་བྱེད་ཡ། ཉི་མ་40་མྱ་ངན་བྱེད་ཙམ་མ་ཡིན་པ་ད་ག་ཟེར་དེ་ཨི་རན་ནང་ལ་ཡོད་རྒྱུ་མི་མང་མང་པོ་ངོས་ནས་ད་ཨ་ཡེ་ཏོ་ལ་ཁ་མེ་ནི་དེ་ཨིན་ཇི་སྐད་དུ་མ་མར་ཊར་ལབ་འདུག་མར་ཊར་ལ་ཁོ་རྦད་དེ་དམར་གསོད་བཏང་མཁན་རེད། ཁོ་རྦད་དེ་མི་མང་པོ་བསད་སོང་། དེ་འདྲ་སོང་ཙང་ནི་ཁོ་བསད་འོག་ད་ཅིག་ཕ་གི་ནང་ལ་ད་གཞས་འཁྲབ་མཁན་ད་ག་དེ་བྱེད་མཁན་མང་པོ་འདུག་འོ་དེ་འདྲ་སོང་ཡང་དེ་ཚོ་སྒང་ལ་ཡང་ཨི་རན་གསར་བརྗེ་དམག་མི་ངོས་ནས་ཉེན་བརྡ་ཞེ་པོ་བཏང་གི་འདུག་གལ་སྲིད་དེ་འདྲ་བོ་བྱེད་དེ་བྱས་ན་ནི་རྦད་དེ་ཏག་ཏག་བཟོས་མེད། དེ་འདྲ་ཡང་ཉེན་བརྡ་བཏང་ཡོད་གནས་ཚུལ་ཅིག་དེང་གི་འོ་ད་དེ་ཉིན་ད་ང་ཚོ་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཨི་རན་གྱི་ཆེད་དཔོན་ཨ་ཡེ་ཏོ་ལ་ཁ་མེ་ནི་བསད་ཡས་སྒང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་འཆར་གཞི་ཞེ་པོ་ཨ་ནི་འཆར་གཞི་ཙམ་མ་ཡིན་པ་ད་གང་ལྟར་གལ་ཆེ་ཆེ་ཤོས་ནང་ནི་ད་དེ་ཨ་རི་དང་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ངོས་ནས་བྱས་རེད་ཟེར་དེ་འདྲ་ཡང་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། ད་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལྟ་བར་དུ་ཁ་མེ་ནི་གི་ཉེན་གཡོལ་ལ་འགྲོ་ཡ་དང་གང་ལྟར་ད་ཁོང་ཚོས་རྦད་དེ་གཡོལ་ཡ་གི་ཐབས་ཤེས་མང་པོ་བྱས་རོགས། གཡོལ་མི་ཤེས་ད་རྡོག་རྡོག་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་ད་ཅིག་གཉིད་ནང་ལ་མ་ཚུད་ཀྱི་ཐབས་ཤེས་མང་པོ་བྱས་རེད། དེ་ཡིན་ན་མཐའ་མ་གཉིད་ནང་ལ་ཚུད་རེད། ད་དེ་འདྲས་ཚུད་ཙམ་མ་ཡིན་པ་ད་དེ་རྦད་དེ་ཨ་རི་དང་ཨི་ཟི་རལ་གྱི་ཁ་ལོ་ད་ཅིག་རྦད་དེ་ཧང་སང་གི་ད་ཅིག་ནུས་པ་དང་གང་ལྟར་སྟོབས་ཤུགས་རེད་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་མེ་ནི་ཙམ་མ་ཡིན་པ་གང་ལྟར་ད་སུ་ཅིག་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ལ་ད་ཅིག་ཁ་ལོ་ད་ཡ་མེད་སྣང་མེད་སོགས་བཏང་ན་ཏག་ཏག་བཟོ་ཡི་འདུག་དེ་འདྲ་ཡང་སྐད་ཆ་ད་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད། འོ་ལགས་སོ། ད་ང་ཚོ་དང་པོ་ད་ང་ཚོ་ཁ་གསལ་དེ་ད་དེ་ད་ཨི་ཟི་རལ་དང་ཨ་རི་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས། ད་ནི་དེ་ཐེངས་མཉམ་དུང་དེ་དང་རྗེས་ལ་ཡང་གནས་ཚུལ་ད་ཕལ་ཆེར་གསར་པ་ད་ལི་ཏོག་དེ་སྐབས་སུ་ཡང་ངས་བརྙན་ཐུང་བཟོ་འདི་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། ཨོ། དེ་ཕྱི་ད་དེ་མཐའ་མ་དེ་ལ་ངས་བརྙན་ཐུང་དུ་མཚམས་མ་བཞག་ངས་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ། ད་འདི་རང་གི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་ད་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲའི་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ད་ངས་དེ་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།